དེ་རིང་གི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་གྱི་ནང་དུ། ཁམས་སྐྱེ་རྒུ་མདོ་ས་ཁུལ་དུ་གཟའ་ལྷག་པའི་ཉིན་ས་ཡོམ་གོད་ཆག་ཆེན་པོ་ཞིག་བྱུང་བའི་ཤུགས་རྐྱེན་དང་སྐྱོབ་གསོ་གི་ཐད་ནས་དམིགས་བསལ་གྱིས་དུས་ཚོད་2ཀྱི་རིང་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་མང་པོ་ཞིག་ཡོད་པའི་ནང་ནས། འདི་ག་རླུང་འཕྲིན་ཁང་ནང་ལོགས་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རིན་ཆེན་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་གྲོང་ཁྱེར་ནིའུ་ཡོར་ཁི་གི་འཕྲིན་གཏོང་ཁང་དུ་ཕ་ཡུལ་སྐྱེ་རྒུ་མདོ་ནས་ཡིན་པའི་འབྲུག་གྲགས་ཉི་མ་ལགས་དང་བསམ་དགའ་ལགས་གཉིས་ཀ་གདན་འདྲེན་ཞུས་ཡོད། ཡང་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་བཀའ་བློན་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་སྐུ་མགྲོན་གཙོ་བོའི་ངོས་ནས་གདན་འདྲེན་ཞུས་ཡོད། སྐུ་མགྲོན་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་གཟའ་ལྷག་པའི་ཉིན་གྱི་པེ་ཅིང་གི་དུས་ཚོད་7དང་སྐར་མ་49གི་སྟེང་ཁམས་སྐྱེ་རྒུ་མདོ་ས་ཁུལ་ཏེ་ད་ལྟའི་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་ས་ཁུལ་དུ་དྲག་ཚད་ལ་7.1ཡིན་པའི་ས་ཡོམ་ཆེན་པོ་ཞིག་བརྒྱབ་སྟེ། མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཆེན་པོ་བཟོས་ཡོད། དེ་རིང་གཟའ་ཕུར་བུའི་བར་དུ་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་གྱི་ཁག་གི་ཐོག་གནས་ཚུལ་སྤེལ་གསལ་བྱས་པ་ཡིན་ན། ད་བར་དུ་ས་ཡོམ་དེའི་ནང་ལ་ཡང་འཆི་སྐྱོན་བྱུང་མཁན་ཁྱོན་བསྡོམས་791ཟིན་གྱི་ཡོད་པ་དང་། ད་ག་ནང་བཞིན་རྨས་སྐྱོན་བྱུང་མཁན་11486ཟིན་གྱི་ཡོད་པ་དང་། གར་སོང་དུ་མེད་པར་གྱུར་པའི་མིའི་གྲངས་འབོར་དེ་294ཙམ་ཟིན་གྱི་ཡོད་པའི་གནས་ཚུལ་སྤེལ་ཡོད་རེད། ཡིན་ནའི་བོད་མི་ཚོའི་འཆི་སྐྱོན་གྱི་གྲངས་འབོར་དེ་དེ་ལས་ཞེ་དྲག་གི་མང་ཡིན་པ་སྔོན་དཔག་བྱེད་བཞིན་ཡོད་པ་རེད། ཁམས་སྐྱེ་རྒུ་མདོའི་ས་ཡོམ་གྱི་གོད་ཆག་གི་ཁྲོད་དུ་ཤི་རྨས་བྱུང་བ་རྣམས་ཀྱི་དོན་དུ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམིགས་བསལ་གྱི་སྨོན་ལམ་ཞིག་ཚོགས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གནས་ཚུལ་དེ་ཐོས་མ་ཐག་ཏུ་ཐུགས་སྨོན་དང་གསུང་འཕྲིན་ཞིག་ཀྱང་སྩལ་ཡོད། ད་ལྟ་ད་རང་ཞོགས་ཀའི་གསར་འགྱུར་གོ་ཡ་ལ་ཡ་བོད་ཀྱི་ཨ་ད་སྐྱེ་རྒུ་མདོའི་ས་ཁུལ་དེ་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་ཤག་ད་རང་ཞོགས་ཀའི་གསར་འགྱུར་བཤད་པ་ཡིན་ན་མི་62ཤི་བ་རེད། ད་ད་གིན་དེ་བ་གོ་དུས་ཅིག་བརྒྱ་ཕྲག་ཁ་ཤས་རོ་ཅིག་སྟོང་ཕྲག་ཁ་ཤས་ཡིན་སྟོང་ཕྲག་གཉིས་གསུམ་ཟེར་གྱི་འདུག་ས། ད་ཞིབ་ཕྲ་འདི་ཤེས་མ་སོང་། ཅེས་ས་ཡོམ་སྡུག་ཅག་ཞིག་བརྒྱབ་ཤག་ཤུགས་ཆེན་པོ་བརྒྱབ་ཤག་ད་བྱ་ནི་གལ་ཡོད་མ་རེད། ད་སྨོན་ལམ་རྒྱབ་བསྡད་མ་གཏོགས། ད་ང་ཚོ་བོད་སའི་ས་ཁུལ་བྱུང་བ་རེད། ཅིག་དེ་གཙུག་ལག་ཁང་ནས་ཅིག་ཆོས་དོན་བཀའ་མོལ་ཞུས། ཅིག་ང་ཚོ་སྨོན་ལམ་ཚོགས་ཐུབ་ན་སྙིང་རྗེ། ད་ང་རང་ཚོ་སངས་རྒྱས་པའི་ཆོས་པ་རེད། ད་ཅིག་བདེ་སྡུག་ག་རེ་བྱུང་བ་ཡིན་ནའི་གཙོ་བོ་སོ་སོ་སོའི་ལས་ཀྱི་འབྲས་བུ་སྨིན་པ་ཤ་སྟག་རེད། ས་ད་ས་ཡོམ་གྱི་འོག་ནས་ཅིག་རྐྱེན་འདས་ཕྱིན་པ་དང་ཅིག་ནད་པ་ནད་གཅོང་ཆགས་པ་དེའི་རེད། ད་སོ་སོའི་སྔོན་བསགས་ད་ལས་ངན་པའི་འབྲས་བུ་སྨིན་པ་རེད། ས་དེ་འདྲ་ཡིན་དུས་ད་ཅིག་སྡུག་བསྔལ་མྱངས་པ་དེ་གིས་སོ་སོ་པའི་ཚེ་རབས་མང་པོ་ལ་ཡ་ཅིག་གཞན་ལ་གནོད་པའི་བྱ་བ་དང་འདྲ་རེད། སྡིག་པ་བསགས་བཞིན་པ་དེ་ཚོའི་གྲས་དེ་ཕར་དག་པ་བྱུང་ཤོག་བསམ་པ་རུ་སྨོན་ལམ་བརྒྱབ་ན་དེ་ཕན་གྱི་རེད་པ། སོ་སོའི་སེམས་ལ་ཡིན་ནའི་ཏོག་ཙམ་སྡུག་བསྔལ་དངངས་སྐྲག་ལ་ཁོ་ཆུང་རུ་འགྲོ་ཡ། ཨ་ནི་སྡུག་བསྔལ་བྱུང་བ་དེ་གིས་ཡང་ཅིག་བསོད་ནམས་གསར་པ་བསགས་ཡག་གི་ཁོ་རྐྱེན་དུ་འགྲོ་ཡ་དེ་འདྲས་ཀྱི་ཁོ་ཕན་ཐོགས་ཡོང་གི་རེད། ས་ཁྱེད་རང་ཚོ་དེ་འདྲའི་ཕར་ལན་སྤྲོད་སའི་བཟོ་འདྲ་བྱུང་བ་ཡིན་ན། ད་སྡུག་བསྔལ་ནི་བྱུང་ཚར་རེད། རྐྱེན་ངན་འཕྲད་ཚར་རེད། ད་ཞེ་པོ་ཅིག་ག་ཚོད་བོད་ཀྱི་སེམས་མ་སྐྱིད་པ་ཞིག་བསྡད་པ་ལས་ད་ག་ཚོད་ཐུབ་ཐུབ་ཅིག་དགེ་བ་བསགས་ཐུབ་ན་ཅིག་གཟུངས་སྔགས་འདྲ་བསགས། ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན་འདྲ་བྱེད་ཐུབ་པ་ཡིན་ན་ནི། ཅིག་སྡུག་བསྔལ་དང་ལེན་དེ་འདྲས་ཀྱི་བསམ་བློ་བཏང་ཐུབ་ན་ཅིག་ཕན་འགྲོ་རེད། རྐྱེན་ངན་དགེ་བའི་གྲོགས་སུ་འགྱུར་ཡ། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་ཐུབ་ཡ་བྱུང་ན་ཡག་པོ་རེད་པ་ད། རེད་པ་ཡ། ད་ག་རེད། ལགས་སོ། གོང་དུ་རྣམ་པ་ཚོས་གཟིགས་པ་དེ་སྐྱེ་རྒུ་མདོ་ཁུལ་ལ་ཡ་ས་ཡོམ་བྱུང་མ་ཐག་པ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་སྩལ་བ་ཞིག་རེད། ད་ད་ནང་བཞིན་བོད་གཞུང་བཀའ་ཤག་ནས་ཀྱང་ཨ་ནི་དེ་རྗེས་ད་ག་ཡང་ལམ་སང་གསུང་འཕྲིན་སྩལ་གནང་རྗེས་ཁ་སང་རེད། ད་ད་ལྟ་བོད་ནང་གི་ས་ཡོམ་གྱི་གོད་ཆག་དེའི་ཐོག་ལ་ཐུགས་འཚབ་ཡོད་པའི་གི་གསལ་བསྒྲགས་གནང་འདུག་ཨ་ནི་བཀའ་བློན་སྐལ་བཟང་དབྱངས་སྐྱིད་ལགས། ཨ་ནི་ད་ལྟ་གོང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གསུངས་སོང་། བོད་སའི་ཐོག་ལ་བྱུང་བའི་ད་གོད་ཆག་ཆེ་ཤོས་ཤིག་རེད་བཀའ་གནང་སོང་། བྱས་ཙང་དེའི་ཐོག་ལ་བཀའ་ཤག་གི་གསུང་འཕྲིན་དེའི་ནང་ལོགས་ལ་ནང་དོན་གཙོ་བོ་ག་རེ་བཀོད་གནང་ཡོད་ན། ད་ལྟ་བཀའ་ཤག་གི་གསུང་འཕྲིན་ནང་ལོགས་ལ་ཡ་གཙོ་བོ་དེ་ང་ཚོས་ད་ད་འདི་ གཙོ་བོ་ད་ག་སུ་རེད། ང་རང་ཚོ་བོད་མི་ཕྱི་ནང་ཚང་མས་ད་ལྟ་བོད་ནང་ལ་ཡ་སྐུ་ངལ་བྱུང་བ་དེ་ཡ་གདུང་སེམས་མཉམ་འདེགས་ཕྱོགས་ལ་ཡ་ཚོར་བ་ཆེན་པོ་ཅིག་གི་ཐོག་ནས་ད་ནི་སྐུ་ངལ་འཕྲད་པ་དེ་ཞེ་པོ་ཅིག་བློ་ཕམ་དང་བློ་འཚབ་ཆེན་པོ་ཡོད། དེའི་ཐོག་ལ་བཀའ་ཤག་གསུང་འཕྲིན་ནང་ལ་ཡ་དེ་ཡ་ག་སུ་ཚོར་བ་ཆེན་པོ་ཡོད་པའི་ཐོག་ནས་ཐུགས་འཚབ་ཆེན་པོ་ཡོད་པའི་སྐོར་བྱས། དེ་ནས་ད་ལྟ་གལ་ཆེ་ཅིག་ལ་ད་ཕ་གིའི་སྐུ་ངལ་ཆེན་པོ་ཡོད་མཁན་ཚང་མ་ལ་ཡ་ཨ་ནི་མཐུན་འགྱུར་ད་སྨན་བཅོས་དང་ད་རོགས་སྐྱོར་ག་རེ་དགོས་ཀྱི་ཡིན་ནའི་དེའི་ཨ་ནི་སྒྲུབ་ཐུབ་ཡག་གི་མཐུན་ལམ་ག་སུ་མཐུན་རྐྱེན་དེ་གའི་ཡག་པོ་ཡོང་ཡག་ལ་ཡ་ཨ་ནི་ང་ཚོ་བཀའ་ཤག་ནས་ཨ་ནི་ག་སུ་ར་ཡག་པོ་སྒྲུབ་པའི་རེ་བ་ཆེན་པོ་ཞུ་གི་ཡོད་ལུགས་སྙན་སེང་ཞུས་ཡོད་རེད། ལགས་སོ། ཨ་ནི་སྐུ་ངོ་སྐལ་བཟང་དར་ལགས་ཡང་ཁྱེད་ལ་ནི་ད་ལྟ་ད་ཅིག་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱ་ནག་གཞུང་གིས་ད་ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ཅིག་སྐྱོབ་གསོ་གི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་བཞིན་པའི་གསར་འགྱུར་ད་མང་པོ་ཞིག་བསྒྲགས་བཞིན་པ་རེད། ཡིན་ན་ཡང་ད་ཅིག་བོད་གཞུང་གི་བཀའ་ཤག་གི་ངོས་ནས་ད་རྒྱ་ནག་གཞུང་ལ་འབོད་སྐུལ་རྒྱག་ར་ག་རེ་ཡོད་ན། ད་གཙོ་བོ་ག་སུ་རེད་ཅིག་གོ་དུས་ད་གནས་ཚུལ་ཛ་དྲག་པོ་དང་མི་མང་པོ་ཅིག་སྲོག་སྐྱོན་འགྲོ་ཡ་དང་གནས་སྟངས་གང་ཅིའི་ཐོག་ནས་རྩ་མེད་འགྲོ་ཡ་གནས་ཚུལ་ཅིག་ཛ་དྲག་པོ་ཅིག་ལ་ཐུག་དུས་ཨ་ནི་ང་རང་ཚོ་ད་སུ་དང་སུ་ཡིན་ནའི་དཀའ་ངལ་འཕྲད་པའི་སྒང་ལ་ཡ་ཨ་ནི་འབོད་སྐུལ་ཞུ་ཡ་ཅིག་ལ་ལྷག་པར་དུ་ད་ནི་འདིའི་གནས་ཚུལ་འདིའི་ཐོག་ལ་རྒྱ་ནག་གཞུང་ལ་ཡ་འབོད་སྐུལ་ཞུ་ཡ་ལ་ཨ་ནི་ཕ་གིའི་ས་གནས་ཚོ་ནང་ལ་ཡ་བོད་མི་ཚོ་དང་ཨ་ནི་ས་གནས་ཕ་གིའི་བཞུགས་མཁན་སྐུ་ངལ་ཡོད་མཁན་ཚང་མ་ལ་ཡ་སྐུ་ངལ་སེལ་ཐབས་ལ་ཡ་ཨ་ནི་ཅིག་ག་སུ་རེད། མཐུན་འགྱུར་གནང་ཡག་དང་སྨན་བཅོས་མཐུན་འགྱུར་གནང་རྒྱུ་ད་དཔེར་ན་ཁ་ཤས་གསོལ་ཚིགས་མཆོད་ཡག་མེད་པའི་སྐུ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་གནས་ཚུལ་དེ་དེ་ཚོའི་དཀའ་ངལ་སེལ་ཐབས་དང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་རོགས་རམ་མང་པོ་ཞེ་པོ་ཅིག་བྱེད་ཡག་ད་ཚོགས་པ་ཁག་དང་ད་ག་ནང་བཞིན་གཞུང་ཁག་མང་པོ་ཅིག་ནས་དེ་འདྲ་བོད་མི་བོད་ལ་ཡ་དཀའ་ངལ་ཡོད་པ་དེའི་སྐོར་ལ་ཡ་ཨ་ནི་རོགས་རམ་གནང་གི་ཡིན་གསུངས་ཡོད་རེད། དེ་གས་ལ་ཡ་ཨ་ནི་ཅིག་ག་སར་ཐུགས་ཕམ་ཡ་རྒྱ་ཆེ་གནང་བྱས་ཨ་ནི་ད་ནི་དེ་ག་སར་མི་ཛ་དྲག་གནས་ཚུལ་ཅིག་ལ་ཐུག་དུས་ཨ་ནི་རྒྱ་ནག་གཞུང་ནས་དགོངས་པ་ཆེ་བཞེས་གནང་བྱས་དེ་གས་ལ་ཡ་ག་སར་དགག་བྱ་ར་མེད་པའི་ཐོག་ནས་ཨ་ནི་མཐུན་འགྱུར་ཕ་གིའི་ས་གནས་ཐོག་ལ་ཡ་བཀག་སྡོམ་མེད་པའི་ཐོག་ནས་འབྱོར་ཡག་གི་རེ་བ་ཆེན་པོ་ཞུ་གི་ཡོད། དེ་འདྲའི་ཅིག་དགོངས་པ་རྒྱ་ཆེན་པོ་བཞེས་པའི་རེ་འདུན་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། ད་ནང་བཞིན་ད་ད་ལྟ་བར་དུ་ས་ཡོམ་བྱུང་ནས་ད་བར་དུ་གི་གསར་འགྱུར་ཁག་ཚང་མ་ད་རྒྱ་ནག་གཞུང་གི་ཤིན་ཧྭ་གསར་ཁང་གི་གསར་འགྱུར་གང་བཏོན་པ་དེ་ཕྱི་ལ་ཐོན་པ་མ་གཏོགས་ཕ་གི་ནང་ལོགས་ལ་རང་དབང་ལྡན་པའི་གསར་འགོད་པ་འགྲོ་ཐུབ་པ་ད་དེ་འདྲ་བྱུང་ཡོད་མ་རེད། བྱས་ཙང་ཁོ་ཚོས་ཚོད་དཔག་བྱས་པ་ཕྱིར་བསྒྲགས་བྱས་པ་ཡིན་ན་ད་ལྟ་བར་དུ་འཆི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་791ཟེར་ཡ་དང་ད་ག་ནང་བཞིན་རྨས་སྐྱོན་བྱུང་བའི་གྲངས་འབོར་དེ་11486ཟེར་ཡ་དང་ད་ག་ནང་བཞིན་གར་སོང་མེད་པར་གྱུར་པ་294ཟེར་ཡ་ད་དེ་འདྲས་ཀྱི་གྲངས་འབོར་དེ་ཕྱི་ལ་བཏོན་ཡོང་གི་འདུག་ཡིན་ནའི་ལས་ས་གནས་ཀྱི་བོད་མི་དང་འབྲེལ་བ་བྱུང་མཁན་ཕྱི་ཕྱོགས་ཀྱི་བོད་མི་ཚོས་འགྲེལ་བཤད་གནང་ཡ་བྱས་པ་ཡིན་ན་ས་གནས་བོད་མི་ཚོས་ད་གྲངས་འབོར་དེ་ཚོ་དེ་ལས་ཞེ་དྲག་གི་མང་བ་ཡོད་པ་ལ་ཚོད་དཔག་བྱེད་ཀྱི་འདུག་གསུང་མཁན་འདུག་བཙན་བྱོལ་བོད་གཞུང་གི་ངོས་ནས་རྒྱ་ནག་གཞུང་གིས་ཕྱིར་བསྒྲགས་གནང་པའི་མི་འཆི་སྐྱོན་དང་རྨས་སྐྱོན་གྱི་གྲངས་འབོར་དེ་ཚོའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། སྤྱིར་བཏང་གནས་ཚུལ་ད་ལྟ་ག་སོ་ཛ་དྲག་པོ་ཞེ་པོ་ཅིག་དེ་འདྲའི་སྒང་ལ་ཡོང་པའི་སྐབས་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་གྲངས་འབོར་དེ་ཚོ་རྦད་དེ་ཚད་དང་ལྡན་པ་100%ཐམ་པ་ཐག་ཆོད་པ་ཅིག་སུ་དང་སུ་ཡིན་ནའི་གནང་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་བྱས་ཙང་ད་གལ་ཆེ་ཅིག་ལ་ས་གནས་རང་ནང་ལ་ཡ་མྱོང་བཞུགས་མཁན་གྱི་བོད་མི་ཚོ་ཕ་གིའི་ཡུལ་མི་ཚོ་སོ་སོའི་ཚོར་བ་ཆེན་པོའི་ཐོག་ནས་གཟིགས་མྱོང་པ་དང་ཉམས་མྱོང་མཐོང་པའི་ཐོག་ནས་ཨ་ནི་གྲངས་འབོར་མང་པོ་ཅིག་འཕྲོ་བརླག་ཕྱིན་གསུང་ཡ་དེ་གཞི་རྩ་དགའ་རབ་བརྟན་པོ་རེད་ཅིག་མེད་འགྲོ་བསམ་གི། ད་གྲངས་ཀའི་ཐོག་ལ་བཀའ་གནང་བ་ཡིན་ན་གྲངས་ཀ་གཅིག་གཅིག་གཉིས་གཉིས་ད་ལྟ་སུས་གསུངས་པ་ཡིན་ནའི་འདི་ད་ག་རང་རེད་ཟེར་འདི་སྒང་ལ་བབ་ཡ་ཞིག་ཛ་དྲག་གནས་ཚུལ་འདི་ཐོག་ནས་མཁྱེན་ཁག་པོ་རེད་བསམ་གི། ཨ་ནི་དངོས་ཡོད་གནས་ཚུལ་གནས་སྟངས་ཆ་རེ་བཞག་བྱས་འདུག་ཚོད་དཔག་རེ་ཞུས་པ་ཡིན་ན་ད་ལྟ་གསུངས་བཞུགས་པའི་ད་རྒྱ་ནག་གཞུང་ནས་གསུངས་ནའི་རེད། བོད་མི་ཚོས་རོབ་ཚོད་བྱས་ནས་བཀའ་གནང་བ་གང་ཅིའི་ཐོག་ནས་བྱས་ནས་ད་ལྟའི་ག་སོ་རེད་ས་ཡོམ་གྱི་ཤུགས་ཆེ་ཆུང་དང་ཛ་དྲག་ལོས་འདི་ག་ལ་བལྟས་པ་ཡིན་ན། དེ་ལས་ལྷག་འཕྲོ་བརླག་ཕྱིན་པ་དང་རྨས་སྐྱོན་བྱུང་བ་ཏན་ཏན་བྱུང་ཡོད་རེད། སོ་སོའི་ཚོར་བ་ནང་དེ་འདྲ་རེད་བསམ་ཡོང་གི་འདུག་ལགས་སོ། དེ་ནས་ཡང་བཀའ་བློན་སྟག་ལྷ་སྐལ་བཟང་དབྱངས་ཅན་ལགས་ད་འདི་ཉེ་ཆར་འདི་ཐའེ་ཝན་གྱི་ནང་དུ་ས་ཡོམ་ཆེན་པོ་ཞིག་བརྒྱབ་པའི་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེ་ད་སྐུ་དངོས་སུ་ཐའེ་ཝན་གྱི་ས་ཡོམ་གོད་ཆག་བྱུང་ས་གི་ས་ཁུལ་དེ་ལ་ཕེབས་ནས་ད་ཐུགས་སྨོན་གནང་བ་རེད། ཐུགས་སྨོན་གནང་བ་དེ་ལ་བརྟེན་ནས་ཅིག་ཐའེ་ཝན་གྱི་ད་མི་མང་པོ་ཞིག་གི་དཔེ་བློ་བདེ་བོ་བྱུང་སོང་ཡ་བའི་གི་ད་གནས་ཚུལ་དེ་འདྲ་མང་པོ་ཅིག་ས་གནས་བརྒྱུད་ལམ་ཁག་ཏུ་མང་པོ་ཐོན་འདུག་ད་ད་ལྟ་ཅིག་བོད་ཀྱི་ད་མདོ་ཁམས་ཀྱི་ཕྱོགས་སུ་འདི་འདྲའི་ས་ཡོམ་ཆེན་པོ་ཞིག་བརྒྱབ་པའི་སྐབས་འདི་ལ་བོད་ནང་གི་བ་མང་པོ་ཞིག་གིས་ཀྱང་ད་གོང་ས་མཆོག་གཙོ་བྱས་པའི་བོད་ཀྱི་བླ་ཆེན་ཁག་གིས་ཡང་ཅིག་དེ་ལ་ཐུགས་སྨོན་ཅིག་གནང་བ་དང་ཡང་ན་ཅིག་ས་ཁུལ་དེ་ལ་ཅིག་ཕེབས་ཐུབ་ན་བསམ་ཡག་གི་ཡང་བསམ་ཚུལ་ཡང་ཆེན་པོ་ཅིག་ད་ཚུར་རེ་སྐུལ་ད་མང་པོ་ཅིག་ཚུར་སླེབས་ཀྱི་འདུག་བ།